ལྷན་རྒྱས་ཚོ་སྐུ་ཁམས་བཟང་། སྔོན་རྩིས་བྱས་པ་ཞིག་ན་མ་འོངས་ཀྱི་ཉིན་གཉིས་ནང་ལ་ཡང་རང་ལྗོངས་ཀྱི་རྩྭ་མདའ་ནས་སྤུ་ཧྲེང་གི་རྒྱུད་དང་གཉའ་ནང་ནས་གྲོ་མོའི་རྒྱུད། དེ་བཞིན་མེ་ཏོག་ནས་སྤོ་རྫོང་རྒྱུད་ཀྱི་ས་བབ་མཐོ་སའི་རི་ཁུལ་ལ་ཡང་གངས་ཆེ་བ་ནས་གངས་དྲག་པོའི་བར་བབས་རྒྱུ་ཡིན་པ་དང་། དེ་ནས་མེ་ཏོག་རྫོང་དང་གཉའ་ནང་གི་ས་བབ་དམའ་སའི་ས་གནས་ཁག་ལ་ཆར་པ་ཆེ་བ་ནས་དྲག་ཆར་བར་བབས་རྒྱུ་རེད་འདུག་བྱས་ཙང་གོང་གསལ་ས་གནས་དེ་ཚོ་ཕར་ཚུར་ཐད་གནང་པའི་སྐབས་འགྲིམ་འགྲུལ་བདེ་འཇགས་དང་ད་ག་ནང་བཞིན་གྱི་དྲོ་སྤྱོད་གནང་ཐད་ལ་ཡང་ཡིན་གཅིག་དོ་སྣང་གནང་དགོས་འདུག་དེ་ནས་དོ་དགོང་རང་ལྗོངས་གཞིས་རྩེའི་ནུབ་ངོས་དང་ལྷོ་ངོས། ཉིང་ཁྲིའི་ལྷོ་ངོས་ལ་ཡང་གངས་སམ་ཆར་པ་ཆུང་ནས་འབྲིང་བའི་བར་བབས་རྒྱུ། ས་ཆ་ཁག་ཅིག་ལ་ཡང་གངས་སམ་ཆར་པ་འབྲིང་བ་ནས་ཆེ་བའི་བར་བབས་རྒྱུ། དེ་ནས་གཉའ་ནང་དང་དིང་རི། གྲོ་མོའི་ས་བབ་མཐོ་སའི་རི་ཁུལ་ལ་ཡང་གངས་ཆེ་བ་ནས་གངས་དྲག་པོའི་བར་བབས་རྒྱུ། ནག་ཆུ་དང་མངའ་རིས་ཀྱི་ལྷོ་ངོས། ལྷོ་ཁའི་ལྷོ་ངོས་ལ་ཡང་གནམ་འཐིབས་ནས་གངས་སམ་ཆར་པ་ཆུང་བ་བབས་རྒྱུ་ཡིན་པ་དང་། ས་ཆ་ཁག་ཅིག་ལ་ཡིན་ན་གངས་སམ་ཆར་པ་འབྲིང་བ་བབས་རྒྱུ། སང་ཉིན་ཉིང་ཁྲི་གྲོང་ཁྱེར་དང་ལྷོ་ཁའི་ལྷོ་ངོས། གཞིས་རྩེའི་ལྷོ་ངོས་ལ་ཡང་གངས་སམ་ཆར་པ་ཆུང་བ་བབས་རྒྱུ་ཡིན་པ་དང་། ས་ཆ་ཁག་ཅིག་ལ་ཡིན་ན་གངས་སམ་ཆར་པ་འབྲིང་བ་ནས་ཆེ་བའི་བར་བབས་རྒྱུ། དེ་ནས་ནག་ཆུའི་དབུས་རྒྱུད་དང་ཤར་རྒྱུད། ལྷ་ས་གྲོང་ཁྱེར། ལྷོ་ཁའི་དབུས་རྒྱུད་དང་ཤར་རྒྱུད། ཆབ་མདོའི་བྱང་རྒྱུད་བཅས་ལ་གནམ་འཐིབས་ནས་གངས་སམ་ཆར་པ་སིམ་སིམ་བབས་རྒྱུ། དུས་མཚུངས་ནག་ཆུ་དང་མངའ་རིས། གཞིས་རྩེའི་ལྷོ་ངོས་དང་ནུབ་ངོས་ལ་ཡང་ལྷགས་པ་ཆེ་བ་རིམ་པ་7གྱི་གཡས་གཡོན་བརྒྱབ་རྒྱུ་ཡིན་པ་དང་། དེ་ནས་རྒྱ་ཀླུང་གཙང་པོ་རྒྱུག་ཁུལ་ལ་ཐོལ་རླུང་རིམ་པ་5འི་གཡས་གཡོན་བརྒྱབ་རྒྱུ་རེད་འདུག་གཤམ་ལ་ཡང་དེ་མིན་གྱི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་3ནས་13བར། ལྷུན་གྲུབ་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་13བར། བསམ་གྲུབ་རྩེར་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་12བར། གངས་པར་གངས་སིམ་སིམ་བབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་7ནས་6བར། ས་དགར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་8ནས་6བར། སྣེ་གདོང་ལ་སྤྲིན་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་2ནས་15བར། འཕྱོངས་རྒྱས་ལ་སྤྲིན་པ་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་2ནས་14བར། གོང་དཀར་ལ་སྤྲིན་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་1ནས་15བར། བྲག་ཡིབ་ལ་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་4ནས་13བར། མེ་ཏོག་ལ་ཆར་པ་ཆུང་བ་བབས་ནས་རིམ་བཞིན་ཆར་པ་འབྲིང་བ་བབས་རྒྱུ། དྲོད་ཚད་ཨང་གྲངས་10ནས་14བར། སྣང་རྫོང་ལ་སྤྲིན་པ་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་5ནས་15བར། ཁ་རུབ་ལ་གནམ་དྭངས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་1ནས་19བར། སྨར་ཁམས་ལ་གནམ་དྭངས་ནས་རིམ་བཞིན་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་12བར། འཇོ་མདར་གནམ་དྭངས་ནས་རིམ་བཞིན་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་17བར། གསེར་རྙེད་ཆུས་ལ་གངས་ཆུང་བབས་ནས་རིམ་བཞིན་གངས་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་5ནས་6བར། ཉི་མར་གངས་སིམ་སིམ་བབས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་7ནས་5བར། སོག་རྫོང་ལ་གངས་མ་ཆར་བབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་10བར། སྒར་རྫོང་ལ་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་6ནས་3བར། དགེ་རྒྱས་ལ་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་10ནས་4བར། མཚོ་ཆེན་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་9ནས་2བར། ཁྲེང་ཀོན་ཆུས་ལ་སྤྲིན་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་3ནས་13བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་སྤྲིན་པ་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་3ནས་13། ཡར་འབྲོག་གཡུ་མཚོར་སྤྲིན་པ་མང་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་8བར། གནམ་མཚོར་སྤྲིན་པ་མང་འཁོར་ནས་རིམ་བཞིན་གངས་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་6བར། བྲག་གསུམ་མཚོར་གནམ་དྭངས་ནས་རིམ་བཞིན་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་17བར། གནམ་ལྕགས་འབར་བར་གནམ་འཐིབས་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་5ནས་11བར། ཇོ་མོ་གླང་མའི་སྒར་ས་ཆེན་མོར་གནམ་འཐིབས་ནས་རིམ་བཞིན་སྤྲིན་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་7ནས་5བར། བསམ་ཡས་ལ་སྤྲིན་པ་མང་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་1ནས་14བར། གངས་རིན་པོ་ཆེར་གངས་ཆུང་བ་བབས་ནས་རིམ་བཞིན་སྤྲིན་པ་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་5ནས་3བར། གཤམ་ལ་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་2པའི་ཚེས་22 རེས་གཟའ་ཕུར་བུ། རི་གྲོགས་ཟླ་སྐར་རྣམས། འབྱུང་འཕྲོད་ཆུ་ཀླུང་འཕྲོད་ཆེན་འདུས། སྦྱོར་བ་ཀུན་གཏོང་དུས་རྟགས་ནམ་ཕྱེད་འཐིབས་རྟགས་ཆེ། མཚན་མོ་འཐིབས་ཤས་ཆེ། བྱང་ཤར་དང་ཤར་ལྷོ་ཁུལ་དུ་རླུང་སྤྲིན་འཁོར། ལྷོ་ནུབ་དང་ནུབ་བྱང་རྒྱུད་ལ་རླུང་བུ་ལྡང་ཞེས་འཁོད་བཞག། གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།